ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། དེ་རིང་གི་ལེགས་བཤད་དེ་ག་ལབ་ན། You'll always be the sun for those who know your worth. ཁྱེད་ཀྱི་རིན་ཐང་རྟོགས་མཁན་གྱི་མི་ཚོར་མཚོན་ན། ཁྱེད་རང་ནམ་ཡང་གསེར་མདོག་གི་ཉི་མ་སེར་པོ་དེ་ཡིན། ད་དེ་you ལབ་ན་ཁྱེད་རང་ར། You are ལབ་དོ། ད་ལྟ་འདིའི་ནང་ལ་ཡང་མ་འོངས་པའི་དུས་སྟོན་ཡས་ང་ཚོ་will ལབ་དེ་ཕར་བསྡུས་བཞག་རེད། You will ལབ་དེ་རེད། ཨ་ནི་W དེ་ཕར་བསྡུས་བཞག་འདུག You are always ནི་ན་རྟག་ཏུ། ནམ་ཡིན་ན་ནམ་ཡང་། Be ལབ་ན་ཡོད། ང་ཚོ་be form ལབ་དོ། Is དང་are དང་དེ་གི་ཚབ་ལ་མ་འོངས་པའི་སྟོན་ཡས་ཀྱི་དེ་be ལབ་རེད། ཁྱེད་རང་ར་ཡིན་གི་རེད་ལབ་ཆོག་ར། You are ལབ་ན་ཁྱེད་རང་རེད་ལབ་གོ་ར། འོ་དེ་གི་you will be ལབ་ན་ཁྱེད་རང་ཡིན་གི་རེད་ཟེར་ར། The sun, sun ལབ་ན་ཉི་མ་བྱས། For ལབ་ན་ནམ་རྒྱུན་ང་ཚོ་ཆེད་དུ་ལབ་ཆོག་ར། ད་འདི་དེ་for ལབ་ན་མཚོན་ན་ལབ་ཡ་དེ། You are very important for me. For me, you are very important. ད་འདི་ཚིག་འགྲོ་སྟངས་དེ་འདྲའི་སྒང་ནས་for ལབ་ཡ་དེ་མཚོན་ན་ལབ་ཆོག་དེ་རེད། Those ལབ་ན་ཡོད། ང་ཚོ་ཐ་སྙད་འདི་མ་བཏགས་པ་འགྲོ། ཨ་ནི་དེ་ཚོ་ཁོང་ཚོ་ལ། ཁོ་ཚོ་སུ་ལབ་ན་who know your worth, who know your worth. Know ལབ་ན་ཤེས་པ་ར། རྟོགས་པ་ར། ཨ་ནི་your ལབ་ན་ཁྱེད་རང་གི་རེད། Worth ལབ་ན་རིན་ཐང་། དེ་འདྲ་སོང་ཙང་ད་འདི་ཚང་མས་ག་རེ་ལབ་ན། For those who know your worth. ཁྱེད་རང་གི་རིན་ཐང་རྟོགས་མཁན་གྱི་མི་ཚོ་ལ་དེ་འདྲ་ཅིག་མཚོན་པ་ཡིན་ན། ཁྱེད་རང་རྦད་དེ་ད་ནམ་ཡིན་ན་ཡང་དེ་གནས་སྟངས་དང་དུས་ཚོད་ག་དུས་ཡིན་ན་ཡང་ཉི་མ་ལྟ་བུ་རེད་ཟེར། ད་ངས་འདི་གསེར་མདོག་གི་ཉི་མ་ལབ་དེ་ད་ཅིག་རྒྱན་ཚིག་འདི་ཁ་སྣོན་བྱས་ནས་དེ་ཡིན་མ་གཏོགས་གཞན་པ་ཁྱེད་རང་ཉི་མ་ལྟ་བུ་རེད་ཟེར། ད་ཉི་མ་འདྲ་བོ་ཅིག་ཡིན་ན་འཇིག་རྟེན་འདི་གི་སྒང་གི་ད་སེམས་ཅན་ཐམས་ཅད་པོ་གི་ད་ཉི་མ་ལ་བརྟེན་ཡོད་པའི་གི་གང་ཟག་སྲོག་ལྡན་སྲོག་མེད་སུ་ཡིན་ན་ཡང་རྗེས་སུ་ཡི་རང་བྱེད་ས་དང་རིན་ཐང་ཆེན་པོ་བརྩི་གི་ཡོད་ར། འོ་དེ་བཞིན་དུ་ད་ང་ཚོ་ཁྱེད་རང་གི་རིན་ཐང་རྟོགས་མཁན་གྱི་མི་གཅིག་ཡིན་པ་ཡིན་ན། ཁྱེད་རང་ག་དུས་ཡིན་ན་ཁྱེད་རང་ཁ་ལ་ད་བཀྲ་ཤིས་པའི་གི་སྐབས་ཡིན་ན་རེད། ཁྱེད་རང་ཨ་ནི་ད་ཅིག་གོད་ཆག་བྱུང་བའི་གི་སྐབས་ཡིན་ན་རེད། ཁྱེད་རང་ད་ཅིག་ལོ་ན་གཞོན་དུས་སྐབས་ནས་ཡིན་ན་རེད། ཁྱེད་རང་ལོ་ན་རྒན་དུས་སྐབས་ནས་ཡིན་ན་རེད། ཁྱེད་རང་ག་འདྲ་ཟིག་ཁྱེད་རང་གནས་སྟངས་ག་རེ་ཡིན་ན་ཡང་ནི་ཁྱེད་རང་མི་དེ་ཚོ་ལ་མཚོན་པ་ཡིན་ན་ག་དུས་ཡིན་ན་ཧ་ཅང་རིན་ཐང་ཆེན་པོ་དང་། ཨ་ནི་ཁོང་ཚོ་རྗེས་སུ་ཡི་རང་དང་བསྔགས་བརྗོད་བྱེད་དེ་ཡོད་ཆོག་འོ་དེ་འདྲ་ཞིག་རེད་ཟེར། ད་ཉམས་པ་ཡོད་མ་རེད། ཉམས་ཡོད། ང་ཚོ་ཉམས་རྒུད་ཀྱི་ཉམས། འོ་དེ་འདྲའི་ཁོང་ཚོ་སེམས་ཁོང་ལ་ཁྱེད་རང་རྦད་དེ་ཉམས་པ་ཡོད་མ་རེད། ཁྱེད་རང་གནས་སྟངས་ལེགས་ཉེས་ཡག་ཉེས་ག་འདྲ་ཞིག་བྱུང་བ་ཡིན་ན་ཡང་ཁོང་ཚོ་སེམས་ནང་ན་ཁྱེད་རང་ད་ཁྱེད་རང་གི་རིན་ཐང་རྟོགས་མཁན་གྱི་མི་གཅིག་ཡོད་ར། འོ་དེ་གི་སེམས་ཀྱི་ནང་ལ་ད་ཁྱེད་རང་རྦད་དེ་ནམ་ཡིན་ན་རིན་ཐང་ཆེན་པོ་རེད། འོ་དེ་འདྲ་རེད་འདུག་རྣམ་པ་ཚོ།